སློབ་ཚན་12པ། སའི་གོ་ལ་གཅིག་མ་གཏོགས་མེད། སྟོང་བའི་དབྱིངས་སུ་འཕུར་མྱོང་བའི་འཇིག་རྟེན་འཕུར་སྐྱོད་པས་བཤད་པ་ལྟར་ན། ཁོ་ཚོས་གནམ་མཐའ་རུ་སྐོར་སྐྱོད་བྱེད་བཞིན་སའི་གོ་ལར་རྒྱང་ལྟ་བྱས་ཚེ། དེ་ནི་དངོས་སུ་མདོག་དཀར་ངའི་རི་མོ་རྣོ་མར་ཡོད་པའི་ཟླུམ་གཟུགས་གསལ་ཞིང་འོད་འཚེར་བ་ཞིག་ཡིན་ལ། ཕྱི་ངོས་སུ་ཤིན་ཏུ་སྲབ་པའི་སེང་རས་སྔོ་སྐྱ་ཞིག་གིས་གཡོགས་ཡོད་ཟེར། སའི་གོ་ལ། མིའི་རིགས་ཀྱི་མ་ཡུམ་སྟེ། ཚེ་སྲོག་གི་འབྱུང་གནས་འདི་ཅི་འདྲའི་མཛེས་ཤིང་བརྗིད་ཉམས་ལྡན་པ་དང་། ཅི་འདྲའི་ཞི་ཞིང་དུལ་བ་ཞིག་རེད་ཨང་། ཡིན་ནའང་། སའི་གོ་ལ་ནི་ཚངས་ཕྱེད་ལ་སྤྱི་ལེ་6300ལྷག་མ་གཏོགས་མེད་པའི་སྐར་མའི་གོ་ལ་ཞིག་ཡིན་པས། སྐར་ཚོགས་རྣམ་པར་བཀྲ་བའི་འཇིག་རྟེན་ཁམས་སུ་དེ་ནི་བྱ་ལྤགས་རླུང་གིས་ཁུར་བ་ལྟར་ཧ་ཅང་ཆུང་ངོ་། རབ་འབྱམས་ཀྱི་འཇིག་རྟེན་དང་བསྡུར་ན། སའི་གོ་ལ་ནི་ཤིན་ཏུ་ཆུང་ངོ་། དེའི་ཆེ་ཆུང་འདི་ཙམ་ལས་མེད་ལ། ཇེ་ཆེར་ཡང་འགྲོ་མི་སྲིད། སའི་གོ་ལའི་ཕྱི་ངོས་ཀྱི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་དུང་ཕྱུར་ལྔ་ཚེག་གཅིག་ཡོད་ནའང་། མིའི་རིགས་འཚོ་ཞིང་གནས་པའི་སྐམ་ས་ཡིས་ཧ་ལམ་དེའི་ལྔ་ཆའི་གཅིག་ཙམ་མ་གཏོགས་ཟིན་མེད་པས། མིའི་རིགས་ཀྱི་བྱ་འགུལ་བྱེད་སའི་ས་རྒྱ་ཤིན་ཏུ་ཆུང་བ་རེད། སའི་གོ་ལའི་ཐོག་ཏུ་ཡོད་པའི་རང་བྱུང་ཐོན་ཁུངས་ལའང་ཚད་ཡོད་དེ། གཏེར་རྫས་ཀྱི་ཐོན་ཁུངས་ལ་མཚོན་ན། དེ་ནི་གོང་མ་ལྷས་གནང་བ་ཞིག་མ་ཡིན་པར། ལོ་བྱེ་བ་བརྒྱ་ཕྲག་གམ། ཐ་ན་ལོ་དུང་ཕྱུར་འགའི་ས་གཤིས་འགྱུར་ལྡོག་བརྒྱུད་ནས་ད་གཟོད་གྲུབ་པ་ཞིག་ཡིན། སའི་གོ་ལ་ནི་སེར་སྣ་མེད་པ་ཞིག་ཡིན་པས། དེས་མིའི་རིགས་ལ་ཕངས་སེམས་སྤུ་ཙམ་མེད་པར་གཏེར་རྫས་ཐོན་ཁུངས་མཁོ་སྤྲོད་བྱེད་ཀྱིན་ཡོད། ཡིན་ནའང་། དེ་དག་ཚོད་མེད་པར་སྔོག་འདོན་བྱས་ཚེ། སའི་གོ་ལའི་སྟེང་གི་གཏེར་རྫས་ཐོན་ཁུངས་འཛད་ཚད་ཇེ་མགྱོགས་སུ་འགྲོ་ངེས་ཡིན། མིའི་རིགས་ཀྱི་འཚོ་བར་མཁོ་བའི་ཆུའི་ཐོན་ཁུངས་དང་། ནགས་ཚལ་གྱི་ཐོན་ཁུངས། སྐྱེ་དངོས་ཀྱི་ཐོན་ཁུངས། རླུང་ཁམས་ཆེན་པོའི་ཐོན་ཁུངས་སོགས་ནི་མ་གཞི་རྒྱུན་ཆད་མེད་པར་སླར་སྐྱེས་ཏེ། དུས་ཡུན་རིང་པོར་མིའི་རིགས་ཀྱིས་ལོངས་སུ་སྤྱད་ཆོག་པ་ཡིན་མོད། འོན་ཀྱང་། མིའི་རིགས་ཀྱིས་གང་འདོད་ལྟར་རང་བྱུང་ཐོན་ཁུངས་ལ་གཏོར་བརླག་བྱས་ཤིང་། མཇུག་འབྲས་ལ་མི་ལྟ་བར་རྫས་འགྱུར་དངོས་རྫས་གང་འདོད་དུ་སྤྱད་པའི་རྐྱེན་གྱིས། དེ་དག་སླར་སྐྱེ་མི་ཐུབ་པར་མ་ཟད། ད་དུང་སྐྱེ་ཁམས་ལ་གནོད་འཚེ་རབ་དང་རིམ་པ་ཐེབས་ཏེ། མིའི་རིགས་ཀྱི་འཚོ་གནས་ལ་འཇིགས་སྣང་ཚབས་ཆེན་སྐུལ་བཞིན་ཡོད། མི་ལ་ལས་འཇིག་རྟེན་ཁམས་ཤིན་ཏུ་ཆེ་ཞིང་། དེར་སྐར་མའི་གོ་ལ་ཧ་ཅང་མང་བས། སའི་གོ་ལའི་སྟེང་གི་ཐོན་ཁུངས་ཟད་ན། ང་ཚོ་སྐར་མའི་གོ་ལ་གཞན་ཞིག་གི་ཐོག་ཏུ་གནས་སྤོས་ཆོག་པ་མ་ཡིན་ནམ་ཞེས་བཤད་སྲིད། ཚན་རིག་པས་བདེན་དཔང་བྱས་པ་ལྟར་ན། སའི་གོ་ལ་ལྟེ་བ་བྱས་པའི་སྤྱི་ལེ་ཁྲག་ཁྲིག་40འི་ཁོངས་སུ་མིའི་རིགས་བསྡད་ཆོག་པའི་སྐར་མའི་གོ་ལ་གཉིས་པ་ཞིག་མེད་པས། མིའི་རིགས་ཀྱིས་སའི་གོ་ལར་གཏོར་བརླག་བྱས་རྗེས། སྐར་མའི་གོ་ལ་གཞན་ཞིག་གི་སྟེང་དུ་གནས་སྤོ་ཆོག་པར་རེ་བ་བཅང་མི་རུང་ངོ་། ཚན་རིག་པ་ཚོས་འཆར་ཡན་མང་པོ་བྱས་པ་སྟེ། དཔེར་ན། སྐར་མ་མིག་དམར་རམ། ཟླ་བའི་གོ་ལའི་སྟེང་དུ་གནས་སྤོ་ཡུལ་མིའི་རྟེན་གཞི་འཛུགས་འདོད་པ་ལྟ་བུ་བདེན་མོད། འོན་ཀྱང་། གལ་ཏེ་འཆར་ཡན་འདི་དག་མངོན་འགྱུར་བྱེད་ཐུབ་པའི་དབང་དུ་བཏང་ནའང་། མི་ཇི་ཙམ་ཞིག་དེར་སོང་ནས་གཞིས་ཆགས་ཐུབ་བམ། ང་ཚོའི་སའི་གོ་ལ་ནི་ཤིན་ཏུ་གཅེས་སུ་འོས་པ་ཞིག་ཡིན་ལ། དེ་བཞིན་དུ་གཏོར་བརླག་བྱེད་སླ་བ་ཞིག་ཀྱང་རེད། འདི་ནི་འཇིག་རྟེན་འཕུར་སྐྱོད་པས་སྟོང་བའི་དབྱིངས་སུ་སའི་གོ་ལ་མཐོང་བའི་དུས་སུ་ངག་ལས་དབང་མེད་དུ་ཤོར་བ་ཞིག་ཡིན། སའི་གོ་ལ་གཅིག་མ་གཏོགས་མེད། གལ་ཏེ་སའི་གོ་ལར་གཏོར་བརླག་བྱས་ཚེ། ང་ཚོར་འགྲོ་ས་ཅི་ཡང་མེད། གལ་ཏེ་སའི་གོ་ལའི་སྟེང་གི་ཐོན་ཁུངས་སྣ་ཚོགས་ཟད་ཚེ། ང་ཚོས་གནས་གཞན་ཞིག་ནས་བླངས་ཏེ་ཁ་གསབ་བྱ་ཐབས་མེད། ང་ཚོས་སེམས་ཞིབ་མོས་སའི་གོ་ལར་སྲུང་སྐྱོབ་བྱེད་དགོས་པ་དང་། སའི་གོ་ལའི་སྟེང་གི་སྐྱེ་ཁམས་ཁོར་ཡུག་ལ་སྲུང་སྐྱོབ་བྱས་ཏེ། སའི་གོ་ལར་སྔར་ལས་ལེགས་པའི་སྒོ་ནས་ང་ཚོའི་བུ་རབས་ཚ་རྒྱུད་ལ་བདེ་སྐྱིད་བསྐྲུན་དུ་འཇུག་དགོས། ས་འབྲི་ངེ་སེ་ང་བཞག་སང་། ར་ས་བཞག་རི། སང་རི། ཚ་ང་ས་བཞག་ཚང་། ཕ་ཡ་བཏགས་ཕྱ་འབྲི་ངེ་ཕྱེ་ད་བཞག་ཕྱེད། ཚང་ཕྱེད། ར་བ་བཞག་རབ། ཨ་འབའ་ཡ་བཏགས་འབྱའ་མ་ས་བཞག་འབྱམ། རབ་འབྱམ། ས། ག་ཤ་གི་གུ་ཤི་ས་བཞག་ཤིས། ས་ཤིས། ཕ་ང་ས་བཞག་ཕང་། ས་འབྲི་ངེ་སེ། མ་ས་བཞག་སེམས། ཕངས་སེམས། ར་ལ་བཏགས་རླ། ཞབས་ཀྱུ་རླུ། ང་བཞག་རླུང་། ཁ་མ་ས་བཞག་ཁམས། ཆ་འབྲི་ངེ་ཆེ། ན་བཞག་ཆེན། པ་ན་རོ་པོ། རླུང་ཁམས་ཆེན་པོ། འ་ཛ་ད་བཞག་འཛད། འཛད། འ་ཆ་ར་བཞག་འཆར། ཡ་ན་བཞག་ཡན། འཆར་ཡན། ཡང་ན་འ་ཆ་ར་བཞག་འཆར། ཡ་ན་བཞག་ཡན། འཆར་ཡན། སྐད་ཡིག་ཤེས་བྱའི་དགའ་ཚལ་བཞི། དང་པོ། ཀློག་པ་དང་འབྲི་བ། ཁ་ཡག་ཚིག་བཟང་། ཁ་ཡག་ཚིག་བཟང་། རང་ནུས་ཅི་ལྕོགས། རང་ནུས་ཅི་ལྕོགས། ལྷུན་གྱིས་གྲུབ་པ། ལྷུན་གྱིས་གྲུབ་པ། རང་ལྟ་མཆོག་འཛིན། རང་ལྟ་མཆོག་འཛིན། གཡག་སྣ་ཁུ་ཚུར། གཡག་སྣ་ཁུ་ཚུར། ལེགས་སྤེལ་ཉེས་འགོག། ལེགས་སྤེལ་ཉེས་འགོག། ཚར་དུ་དངར་བ། ཚར་དུ་དངར་བ། བསམ་ཡུལ་ལས་འདས་པ། བསམ་ཡུལ་ལས་འདས་པ། བསམ་སྦྱོར་ངན་པ། བསམ་སྦྱོར་ངན་པ། ཨ་གསར་ཚ་བོ། ཨ་གསར་ཚ་བོ། གཉིས་པ། ཉེར་མཁོའི་ཆོས་ཀྱི་རྣམ་གྲངས་བློར་འཛིན་པ། ལུས་ཀྱི་ཡན་ལག་ལྔ་ནི། མགོ། ལག་པ་གཉིས། རྐང་བ་གཉིས་བཅས་ལྔའོ། སྐྱེ་གནས་བཞི་ནི། མངལ་སྐྱེས། སྒོང་སྐྱེས། དྲོད་གཤེར་སྐྱེས། རྫུས་སྐྱེས་བཅས་སོ། སྤྱོད་ལམ་རྣམ་པ་བཞི་ནི། འགྲོ་བ། འདུག་པ། ཉལ་བ། འཆག་པ་བཅས་སོ། བོད་ཀྱི་རིག་གནས་ཆེ་བ་ལྔ་ནི། སྒྲ་རིག་པ། བཟོ་རིག་པ། གསོ་བ་རིག་པ། ཚད་མ་རིག་པ། ནང་དོན་རིག་པ་བཅས་སོ། བོད་ཀྱི་རིག་གནས་ཆུང་བ་ལྔ་ནི། སྙན་ངག། མངོན་བརྗོད། སྡེབ་སྦྱོར། ཟློས་གར། སྐར་རྩིས་བཅས་སོ། ཉོན་མོངས་ལྔ་ནི། འདོད་ཆགས། ཞེ་སྡང་། གཏི་མུག། ང་རྒྱལ། ཕྲག་དོག་བཅས་སོ། གཟའ་བདུན་ནི། ཉི་མ། ཟླ་བ། མིག་དམར། ལྷག་པ། ཕུར་བུ། པ་སངས། སྤེན་པ་རྣམས་སོ། གསུམ་པ། ཀློག་པ་དང་གོ་བ་ལེན་པ། གནམ་གྲུ་གསར་བཟོ་བྱེད་མཁན་ནི་ཨ་མེ་རི་ཀའི་ལེ་ཐི་སྤུན་གཉིས་རེད། ཕུ་བོའི་མིང་ལ་ཝེ་པོ་ལེ་ཐི་ཟེར་བ་དང་ནུ་བོའི་མིང་ལ་ཨོ་ཝེར་ལེ་ཐི་ཟེར། ཁོ་གཉིས་ཆུང་དུས་སུ་ལྕགས་རྟ་ཞིག་གསོ་བྱེད་མཁན་བྱས་མྱོང་། འོན་ཀྱང་ལེ་ཐི་སྤུན་གཉིས་ལ་ནམ་ཡིན་ཡང་ནམ་མཁར་འཕུར་ནས་ལྡིང་སྐོར་བྱེད་པའི་འདུན་པ་ཧ་ཅང་ཆེ་བས། གནམ་གྲུ་གསར་བཟོ་བྱས་ནས་ནམ་མཁར་འཕུར་རྒྱུའི་སེམས་ཐག་བཅད། ལེ་ཐི་སྤུན་གཉིས་ཀྱིས་ལྕགས་རྟ་ཞིག་གསོ་བྱེད་མཚམས་བཞག་སྟེ། ཉིན་མོ་ཕྱི་རོལ་དུ་སོང་ནས་བྱའི་འཕུར་སྟངས་ལ་བལྟས་པ་དང་མཚན་མོར་འཕུར་སྐྱོད་ཤེས་བྱ་དང་གཞུང་ལུགས་བསླབས། ཁོ་གཉིས་ཀྱིས་བྱ་གླག་གིས་ཁ་ལོ་བསྒྱུར་བ་དང་། ཡར་འཕུར་མར་འཕུར་བྱེད་པའི་དུས་སུ་གཤོག་པ་གསག་པ་དང་རྔ་སྒྲོ་ཡང་ཡང་འགུལ་གྱིན་ཡོད་པ་ཤེས། ཁོ་གཉིས་ཀྱིས་མུ་མཐུད་དུ་དཔེ་ཆའི་སྟེང་གི་ཤེས་བྱར་ཟུར་ལྟ་བྱས་ཤིང་ལོ་2་ལྷག་ལ་ཕམ་ཁ་1000་ཙམ་མྱངས་རྗེས། མཐར་ཁ་ཕྱོགས་བསྒྱུར་བྱེད་ཡོད་པའི་རྒྱུག་འཕུར་གནམ་གྲུ་གསར་བཟོ་བྱས། སྤྱི་ལོ་1903་ལོའི་ཟླ་12་པའི་ཚེས་17་ཉིན་གྱི་སྔ་དྲོར། ཨ་མེ་རི་ཀའི་མངའ་སྡེ་ཁ་ལོ་ལེ་ན་བྱང་མའི་ཐང་ཆེན་ཞིག་ཏུ། མིང་ལ་འཕུར་སྐྱོད་རྟགས་ཅན་ཟེར་བའི་གནམ་གྲུ་དེ་ནུ་བོ་ཨོ་ཝེར་ལེ་ཐིས་ཁ་ལོ་བསྒྱུར་ནས་དལ་བུར་ནམ་མཁར་འཕུར། ཆུ་ཚོད་སྐར་ཆ་12་ཙམ་གྱི་རྗེས་སུ། གནམ་གྲུ་བདེ་བླག་ངང་ནས་སར་བབས། སྤྱིར་ཆུ་ཚོད་སྐར་ཆ་12་ཙམ་ལ་འཕུར་བ་དང་། ལམ་ཐག་ཀྱང་སྨི་120་ཙམ་ལས་མེད་མོད། འོན་ཀྱང་དེ་ནི་མིའི་རིགས་མཁའ་ལ་འཕུར་བའི་ལོ་རྒྱུས་ཀྱི་རྡོ་རིང་ལྟ་བུ་ཞིག་ཡིན། སྤྱི་ལོ་1908་ལོར། ལོ་41་ལོན་ཡོད་པའི་ཕོ་བོ་ཝེ་པོ་ལེ་ཐིས་གནམ་གྲུ་ཁ་ལོ་བསྒྱུར་ནས་ནམ་མཁར་ཆུ་ཚོད་2་དང་སྐར་མ་23་རིང་ལ་འཕུར་ཏེ། ལེ་ཐི་སྤུན་གཉིས་ཀྱི་ནམ་མཁར་འཕུར་བའི་ཕུགས་བསམ་མངོན་འགྱུར་བྱུང་ངོ་།